सभी को नमस्ते। मैं आप लोग का दोस्त लोजंग लामा है। आज भारत राष्ट्रीय गणतंत्र दिवस है। मेरा तरफ से सभी लोगों को स्वागत है। आज मैं गणतंत्र दिवस बारे में थोड़ा बात करना चाहिए। मैं तिब्बती भाषा में बात करना चाहिए। तिब्बती आप लोग नहीं जानता है तो मेरा तरफ से सभी लोग को तो मुझे माफ कीजिए देना चाहूँगा। ད་ད་ལྟ་གོང་དུ་ཞུས་པ་ནང་བཞིན་ད་རེས་ཀྱི་ཉིན་མོ་འདི་རྒྱ་གར་གྱི་དམངས་གཙོ་དུས་ཆེན་ཅིག་ཏུ་ཟེར་ཆགས་ནས་ཡོད། དེ་འདྲ་སོང་ཙང་ཨ་ནི་དམངས་གཙོ་ཟེར་བ་དེ་འཛམ་གླིང་འདི་སྒང་དར་ནས་འགྲོ་བ་མི་མང་པོ་ཅིག་ལ་བདེ་སྐྱིད་ཀྱི་ད་སྤྲོད་ཐུབ་ཡོད་པ་དང་། བདེ་སྐྱིད་ཀྱི་ཉི་མ་ཤར་གྱི་ཡོད་པ་ཤར་ཟིན་པ་ཅིག་དང་། ད་ལྟར་ཡིན་ན་ཤར་བཞིན་པ་ཅིག་དང་། མ་འོངས་པ་ཡང་དེ་ལས་དྲག་ཇེར་འགྲོ་གི་ཡོད་པ་དེ་ད་འཛམ་བུ་གླིང་གི་མི་ཚོ་གི་ད་ལྟ་ཚུལ་ཟེར་ན་མི་འདུག་བསམ་ཚུལ་ཟེར་ན་མི་འདུག་རེ་བ་ཟེར་ན་མི་འདུག་ཡིད་ཆེས་ཟེར་ན་མི་འདུག་འདུག་སེ་བྱས་ནས་འགྲོ་འདི་ཡོད་རེད་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། ད་འོ་ན་མང་གཙོ་ཟེར་བ་དེ་ག་རེ་རེད་ཟེར་བ་ཡིན་ན། གཙོ་བོ་མང་གཙོ་ཟེར་བ་དང་། ཨ་ནི་གཅིག་སྡུད་ཟེར་བ་དང་། ཨ་ནི་སྒེར་གཅོད་ཟེར་བ་དང་། ད་དེ་ནང་གི་དམར་ཤོག་ཟེར་གྱི་དེ་འདྲ་གི་སྡེ་ཚན་བཞི་དེ་ད་འཛམ་གླིང་སྒང་ཆབ་སྲིད་ཀྱི་ནང་ཁ་ནང་ལོགས་ནས་ད་དར་ཁྱབ་ཆེ་ཡི་གི་གནད་དོན་ཅིག་ཆགས་འདུག་ཡོད་རེད། ད་སྔ་མ་སྔ་མ་ནས་ཡིན་ན་ད་ང་ཚོ་ཆོས་ལུགས་དང་དེ་ཚོ་འབྲེལ་དུས་ནང་ལོགས་ནས་འགྲེལ་བཤད་རྒྱག་གི་ཡོད་རེད། དམངས་གཙོ་ཟེར་བ་དེ་ཐོག་མའི་གི་ཆ་ནས་ཨ་ནི་མང་བཀུར་གྱི་རྒྱལ་པོའི་སྐབས་སུ་དར་རེད། ད་གང་ལྟར་འཛམ་གླིང་སྒང་ལ་ལག་ལེན་བཀལ་མཁན་ཐོག་མ་དེ་དེ་རེད་ཟེར་བཤད་ཀྱི་ཡོད་ད། ད་དེ་གི་ཆ་ནས་ཡང་འདྲ་ན་བྱས་པ་ཡིན་ན་ཨ་ནི་དམངས་གཙོ་ཟེར་བ་དེ་ད་ནུབ་ཕྱོགས་ཀྱི་རྒྱལ་ཁབ་ནང་ལོགས་ནས་འགོ་བཙུགས་ཡོད། ད་ནུབ་ཕྱོགས་ཀྱི་རྒྱལ་ཁབ་ནང་འགོ་བཙུགས་ད་ཡོད། དེ་ཡང་ཅིག་ད་ག་རེ་ལབ་དགོས་ཀྱི་རེད། མང་པོ་ཅིག་གི་ལྟ་ཚུལ་འདུག་སེ་བྱས་ནས་ཡོད་འདི་རེད། འོ་ན་དམངས་གཙོ་ཟེར་བ་དེ་ག་རེ་རེད། དམངས་གཙོ་ཟེར། དམངས་གཙོ་ཟེར་བ་དེ་ག་རེ་རེད་ཟེར་བ་ཡིན་ན། ད་ང་ཚོ་གང་ཟག་ནི་སྒེར་ཟེར་བ་དང་སྤྱི་ཟེར་གྱི་སྡེ་ཚན་གཉིས་ལས་ཡ་ཆ་ཆེ་ཚད་དང་ཆུང་ཚད་ཀྱི། ད་ཆ་ཆེ་ཚད་ཀྱི་དེ་ཚོ་བྲིས་ཏེ་ད་ལས་ཀ་དོན་ཅིག་ཡོད་ལས་དོན་བྱེད་ཡག་དེ་ཡི་གི་ཐག་གཅོད་ཀྱི་དབང་ཆ་དེ་ད་མི་མང་གི་ལག་པ་ནས་ཡོད་མཁན་གྱི་དེ་འདྲའི་གི་གཞུང་འཛིན་ཟེར་མི་འདུག་ཚོགས་པ་འཛིན་སྐྱོང་ཟེར་མི་འདུག་དེ་འདྲའི་གི་འགྲོ་སྟངས་དེ་ལ་ཡ་ཨ་ནི་དབང་ཆ་དེ་མི་མང་ངོས་ནས་ཡོད་སོང་ཙང་ཡོད་མཁན་གྱི་འཛིན་སྐྱོང་བྱེད་སྟངས་དེ་ལ་ཨ་ནི་དམངས་གཙོ་ལབ་ཡོད། གཙོ་དམངས་གཙོ་ནང་ལོགས་ནས་ག་རེ་དབང་ཆ་དེ་ད། ད་དབང་ཆ་དེ་གང་ཟག་སྒེར་གྱི་ལག་པར་སླེབས། ཡང་ཚོགས་པ་ཞེ་དྲག་པའི་ལག་པར་སླེབས། དེ་གི་ཆ་ཆེ་ཚད་ཕར་སྟངས་འཛིན་བྱས་ནས་ཨ་ནི་བཀའ་གཏོང་འདུག་བྱེད་དགོས་གཉིས་བྱེད་དགོས་གསུམ་བྱེད་དགོས་ཟེར་གྱི་དེ་འདྲའི་གི་བྱས་འདུག་དེ་ཚོ་སྤྲད་དེ་ཨ་ནི་དབང་ཆ་སྒེར་གཅོད་དང་ཨ་ནི་གཅིག་སྡུད་རིང་ལུགས་ཀྱི་ནང་ཁ་གི་འགྲོ་སྟངས་འདུག་སེ་བྱས་ནས་ཆགས་འདུག་ཡོད་རེད་ཟེར་རྣམ་པ་ཚོ་ནས་མཐོང་མི་ཆགས་ན། དེ་མིན་ཚེ་དམར་ཤོག་ཟེར་བ་དེ་ག་རེ་རེད་ཟེར་བ་དང་། དམར་ཤོག་དེ་ཡང་ག་རེ་ཆགས་ཀྱི་ཡོད་རེད་ཟེར་བ་ཡིན་ན། རྩ་བའི་གི་ཆ་ནས་དམར་ཤོག་གི་དཔོན་པོ་དེ་ཡང་དམངས་གཙོ་གི་འགྲོ་སྟངས་ནང་བཞིན་ཡར་ལྡང་དགོས་ཀྱི་ཡོད་རེད། དེ་ཡར་ལྡང་ནས་ལྡང་ན་ཡང་ཨ་ནི་ག་རེ་དགོས་ཀྱི་ཡོད་རེད་ཟེར་ན་དེ་ནང་ལོགས་ནས་ག་རེ་བྱེད་དགོས་ཟེར་གཅིག་སྡུད་བྱེད་དགོས་ཀྱི་ཡོད་ཟེར། དམར་ཤོག་གཅིག་སྡུད། ད་དེ་འདྲའི་གི་ནང་ཁ་ཅིག་ནང་ལོགས་ནས་ད་ཐོག་མའི་གི་ཆ་ནས་ད་དམར་ཤོག་ཟེར་བ་དེ་དེ་ཙམ་དུ་ཡིན་ས་མ་རེད། ལྟ་གྲུབ་མར་ཁེ་སི་ཨེན་གེལ་སི་གི་ལྟ་གྲུབ་ནང་ལོགས་ལྟ་བ་ཡིན་ན། ད་ཕྱིས་སུ་ནང་ལོགས་ནས་ད་ཁོ་ཚོ་འདུག་སེ་དམར་ཤོག་གི་ད་ཉམས་ལེན་བྱེད་མཁན་གྱི་ད་ཕར་ར་ཤི་ཡ་དང་རྒྱ་ནག་དང་དེ་ཚོ་བྲིས་ཏེ་གཅིག་སྡུད་བཟང་། ད་གཅིག་སྡུད་ཀྱི་དེ་འདྲའི་གི་ནང་ཁ་ཅིག་ནས་ཡར་སླེབས་པ་ཡིན་ན་ཡང་གཅིག་སྡུད་འདི་ད་དམར་ཤོག་གི་ལྟ་གྲུབ་ནང་ལོགས་བྱས་པ་ཡིན་གཅིག་སྡུད་ཀྱི་འགོ་གཙོ་ཅིག་ཡོད་ར། འགོ་གཙོ་དེ་ཐུགས་བྱང་ཆུབ་སེམས་དཔའ་འདྲ་བོ་ཅིག་དང་། ཨ་ནི་བསམ་བློ་ད་ག་རེ་ལབ་དགོས་ཀྱི་དེ་འདྲ་བོ་ཅིག་ཨོ་དགྲ་བཅོམ་པ་འདྲ་བོ་ཅིག་དེ་འདྲའི་གི་གནས་ཚུལ་གྱི་གནས་ཚད་ཀྱི་ཚད་ལེན་མཁན་གྱི་དབུ་ཁྲིད་དེ་དེ་འདྲ་ཅིག་དགོས་ཡོད་ན་དེ་རག་གི་མེད་པ་སོང་ཙང་ཨ་ནི་དམར་ཤོག་ཟེར་བ་དེ་ས་ཕྱོགས་ག་པར་ལྟ་བ་ཡིན་ན་སྦོ་ལུག་སྦོ་ལུག་སྦོ་ལུག་ཨ་ནི་དེའི་འོག་ནས་མི་མང་བདེ་སྐྱིད་སྤྲོད་མ་ཐུབ་པ་བྱས་ཨ་ནི་ཁོ་རང་ཚོ་བཟུང་མཁན་དེ་ཚོ་ཡིན་ན་ཨ་ནི་ཅིག་དངངས་སྐྲག་རྐྱང་རྐྱང་འོག་ནས་ཨ་ནི་ཅིག་ད་མ་མི་མང་མ་ལས་ཚ་དེ་ཨ་ནི་མེ་མདའ་དང་གྲི་དང་མདའ་དང་མདུང་འཇིགས་སྐུལ་བྱས་ནས་སླེབས་འདུག་མཁན་ཆགས་ཡོད་རེད། ད་དེ་ལས་དགོས་པ་དེ་ངོ་བོ་ག་རེ་ཆགས་འགྲོ་གི་ཡོད་རེད་ཟེར། སྒེར་གཅོད་དང་གཅིག་གཅིག་སྡུད་དང་གཉིས། དམར་ཤོག་དང་གསུམ་ཀ་གི་ད་བྱེད་ལས་དང་འདྲ་བོ་འདྲ་བོ་ཆགས་འགྲོ་གི་ཡོད་ད། ཧོ་ནོ་ནུ་གི་འུར་ས། ད་དམངས་གཙོ་ཟེར་བ་དེ་དེ་འདྲ་ཅིག་མ་རེད། མི་མང་ལ་དབང་ཆ་ཡོད་མཁན་གྱི་དེ་འདྲ་གི་གནད་དོན་ཅིག་རེད་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་དབང་ཆ་མི་མང་གི་བཟུང་འདུག་དུས་ཨ་ནི་ཅིག་གང་ཟག་སྒེར་འཛུགས་འཛུགས་ཡ་གལ་ཡོད་མ་རེད། ད་དེ་ལྟ་བུ་དེ་ང་ཚོ་ཁ་བ་གངས་ཅན་ལྗོངས་དང་འབྲེལ་བ་ག་རེ་ཡོད་རེད། གདོང་དམར་གྱི་མི་རིགས་འདི་ལ་ཡང་འབྲེལ་བ་ག་རེ་ཡོད་རེད། གདོང་དམར་གྱི་མི་རིགས་འདི་ལ་ཡང་ཨ་ནི་ཅིག་འགྲོ་བ་གཞན་ཀུན་དང་མཚུངས་པ་ཨ་ནི་ག་རེ་དགོས་ཀྱི་ཡོད་རེད་ཟེར་བ་ཡིན་ན། ཁོ་ཚོ་ནང་བདེ་སྐྱིད་ཟེར་བ་དེ་དགོས་འདུག་ཡོད། ད་བདེ་སྐྱིད་ཟེར་བ་ད་བདེ་སྐྱིད་ཟེར་བ་དེ་དགོས་པ་ལ་ཨ་ནི་དེ་འདྲའི་གི་བདེ་སྐྱིད་ཅིག་ད་གཅིག་སྡུད་དང་ཨ་ནི་སྒེར་གཅོད་དང་དམར་ཤོག་གིས་སྤྲད་ཐུབ་ཀྱི་མེད་པ་དེ་འཛམ་གླིང་སྒང་ད་གསལ་པོ་ཅན་དུ་ཆགས་འདུག་ཡིན་ན་དཔལ་འབྱོར་དང་དེ་འདྲ་གི་དེ་ཚོ་དེ་སྤྲད་ཐུབ་ཡོད་ད། ཡིན་ནའང་བདེ་སྐྱིད་ཅིག་རྩ་བའི་གི་ཆ་ནས་ད་ང་ཚོ་བདེ་སྐྱིད་བརྒྱ་ཆ་100་ཐམ་པ་སྤྲད་ཐུབ་མཁན་གྱི་ད་ལྟ་འཛམ་གླིང་སྒང་ནང་དེ་འདྲའི་གི་ད་གཞུང་གཅིག་ད་ཡོད་མ་རེད། འགྲོ་བ་མིའི་གི་དགོས་མཁོ་གི་བདེ་སྐྱིད་བརྒྱ་ཆ་100་སྤྲད་ཐུབ་མཁན། ཡིན་ན་བདེ་སྐྱིད་སྤྲད་ཐུབ་ཡས་ཀྱི་ཚད་མཐོ་ལོས་ཅིག་ཡོད་ར། ཚད་མཐོ་ལོས་ཅིག་ཡོད་རེད། དམངས་གཙོ་ད་ཚད་མཐོ་ཤོས་རེད་ཟེར། མི་མང་བདེ་སྐྱིད་སྤྲད་ཐུབ་ཡས་ཀྱི། ད་གཞན་དག་དེ་ཚོ་བརྒྱ་ཆ་4-5་སྤྲད་ཐུབ་ཀྱི་ཡོད་ན་དམངས་གཙོ་གི་བརྒྱ་ཆ་50་ལས་བརྒལ་བ་ཅིག་འདུག་སེ་སྤྲད་ཐུབ་ཀྱི་ཡོད་རེད། དེ་འདྲ་སོང་ཙང་དེ་ནི་དམངས་གཙོ་འདི་ལ་ཨ་ནི་ཅིག་མེ་ཤོར་བ་ནང་བཞིན་འཛམ་བུ་གླིང་མི་ཚང་མ་གི་དགའ་མོས་བྱེད་ཡག་གི་ད་འདི་ཀླད་པ་ཏོག་ཙམ་ཐང་ཐང་ཡོད་མཁན་དེ་ཚང་མ་དགའ་མོས་བྱེད་ཡག་གི་དེ་འདྲ་གི་གནད་དོན་ཆགས་ཡོད་རེད། ཨ་ནི་དམངས་གཙོ་ཟེར་བ་དེ་ཡང་ཨ་ནི་ཅིག་རིག་གཞུང་ཅིག་དང་དེ་འདྲ་ཅིག་མ་ཡིན་པ་ཅིག་འགྲོ་བ་མིའི་གི་ཐོབ་ཐང་རེད་ཟེར། ང་རང་ཚོ་གི་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་གི་འདུག་སེ་བྱས་ནས་བཀའ་སློབ་མང་པོ་གནང་གནང་སྤེལ་ཡོད་རེད། དམངས་གཙོ་ཟེར་བ་དེ་ནུབ་ཕྱོགས་པའི་རིག་གཞུང་ཅིག་དང་དེ་འདྲའི་ངོས་འཛིན་བྱེད་ཀྱི་མེད་ཟེར། དེ་ཤར་ལྷོ་ནུབ་བྱང་གི་དབྱེ་བ་མེད་པར་འགྲོ་བ་མིའི་གི་ཐོབ་ཐང་ཅིག་ལ་བརྩི་གི་ཡོད་ལབ་ཡོད། དེ་འདྲ་སོང་ཙང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ནང་བཞིན་གྱི་ད་དགོངས་པ་བཞེས་སྟངས་བྱས་ན་ཨ་ནི་ཅིག་སྔ་མ་བོད་ས་མ་ཤོར་སྔོན་ནང་ལ་བོད་རྒྱ་ཆེ་མི་མང་ནང་དམངས་གཙོ་ཅིག་སྤྲད་ཐུབ་ན་བསམ་ཁོང་གི་ད་ལྟ་དེ་རེད་འདུག་ཐུགས་དགོངས་རེད་འདུག་ད་བོད་རྒྱ་ཆེ་མི་མང་ནང་ད་དམངས་གཙོ་ཟེར་གི་སྤྲད་གི་དེ་འདྲ་གི་སྤྲད་གི་ད་སྟོབས་ཤུགས་ན་མེད་མཁན་ཆགས་ཙང་བཙན་བྱོལ་སྤྱི་ཚོགས་སླེབས། དེ་ན་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་ཁོ་རང་གི་ད་རྗེས་སུ་འབྲངས་བསྡད་མཁན་གི་བཙན་བྱོལ་གི་སྤྱི་ཚོགས་གི་མི་མང་ད་འབུམ་ཚོ་གཅིག་ཅིག་ལྷག་ཙམ་ཡོད། དེ་ནང་ཁོང་གི་ད་བོད་མི་ཡོངས་སུ་རྫོགས་པ་ཅིག་སྤྲད་མ་ཐུབ། དེ་ནི་དམངས་གཙོ་ཡག་པོ་ཅིག་སྤྲད་དགོས་འདུག་བསམ། ད་དེ་ལ་དམངས་གཙོ་ཅིག་འདུག་ཟེར་བྱས་སྤྲད་པ་རེད། ད་དམངས་གཙོ་དེ་ད་ཕལ་ཆེར་ཡ་དམངས་གཙོ་དེ་ཡར་འགྲོ་དགོས་ར། ནས་སློབ་སྦྱོང་བྱས་ནས་གམ་པ་སྤུ་གུ་ཆུང་ཆུང་ཅིག་ཁྲིད་ཡ་ན་ཁྲིད་དགོས་ར། མགོ་མི་ཚོས་ནས་དེ་ཚང་མ་ཁྲིད་ནས་ཨ་ནི་མི་ལོ་66་ཙམ་སྐོར་ལས་བརྗོད་འདུག་ཟེར་བྱས་ནས་དམངས་གཙོ་གི་ནང་འགལ་བརྗོད། ཨ་ནི་ཅིག་2011་ནང་ལོགས་ནང་ནི་སྲིད་སྐྱོང་བློ་བཟང་སེང་གེ་ནང་སྐབས་སུ་ན་ནི་དམངས་གཙོ་བཙན་བྱོལ་སྤྱི་ཚོགས་ནང་དམངས་གཙོ་ཆ་ཚང་བ་ཅིག་འདུག་ཟེར་ནས་ད་ལག་བསྟར་བྱས་པ་རེད། སྐྱབས་མགོན་རིན་པོ་ཆེ་གིས་ཡིན་ན་རིང་ནས་སྙིང་དུ་མནའ་ཡི་གི་དོན་ཅིག་ད་རེས་འགྲུབ་སོང་ཟེར་འདུག་ཟེར་ནས་གསུངས་ཡོད། ད་ང་ཚོ་སྟབས་མ་ལེགས་པ་ཅིག་ད་སྲིད་སྐྱོང་བློ་བཟང་སེང་གེ་གི་ལོ་10་དམངས་གཙོ་ད་ཆ་ཚང་བ་ཅིག་ལག་བསྟར་བྱས། ད་ང་ཚོ་2021་གི་མཐའ་ནང་82་ནང་ལོགས་ནང་81་ནང་ལོགས་ནང་གཏོར་བཤིག་ད། རྒྱལ་བ་རིན་པོ་ཆེ་བཙུགས་བྱས་ཀྱི་དམངས་གཙོ་ཀ་བ་གསུམ་དེ་ཕར་གཏོར་ནས་ཨ་ནི་ཁྲིམས་ཁང་བཙན་འཛུལ་བྱས། དེ་ནས་དེར་བཙན་འཛུལ་བྱས། བཀའ་ཤག་བཙན་འཛུལ་བྱས། གྲོས་ཚོགས་བཙན་འཛུལ་བྱས། ད་ང་ཚོ་གནས་མཆོག་རྡ་རམ་ས་གི་དེ་སྔ་མ་རྒྱལ་བ་རིན་པོ་ཆེ་བཙུགས་བྱས་ཀྱི་དམངས་གཙོ་ཀ་བ་གསུམ་དེ་ཕར་གཏོར་ནས་ཨ་ནི་དམངས་གཙོ་གི་ཀ་བ་ཆ་འཇོག་གསུམ་དེ་གང་ནང་ཨ་ནི་རྫུན་མ་གསུམ་ལག་ལེན་བཀལ་འདུག་ཅེས་འདོད་ཡོད་རེད། དེ་འདྲ་སོང་ཙང་རྒྱ་ཆེ་མི་མང་གིས་ད་རེས་རྒྱ་གར་གྱི་དམངས་གཙོ་དུས་ཆེན་གྱི་ཉིན་མོ་ནང་ད་སྟབས་བསྟུན་ནས་བོད་རིགས་རྒྱ་ཆེ་མི་མང་གི་ཡིན་ན་ང་ཚོས་ཡང་དག་པའི་གི་དམངས་གཙོ་དེ་བསྐྱར་གསོ་བྱེད་ཐུབ་ཡག་གི་ད་བཙན་བྱོལ་སྤྱི་ཚོགས་ནང་ལ་ལུས་ཀྱི་བཙན་བྱོལ་བོད་མི་དེ་ཚོས་ཤུགས་རྒྱག་པ་དེ་སོ་སོ་སྒེར་རེ་རེ་གི་ཡོད་ན་འགན་འཁྲི་ཅིག་ཆགས་འདུག་ཡོད་རེད། ངས་ད་རིང་འདིའི་ཐོག་ནས་རྣམ་པ་ཚོར་དེ་བཤད་སྙིང་བྲོ་སོང་། དེ་ང་ཚོ་མི་གཅིག་གཅིག་གིས་བྱས་ཆོག་ཚིག་གི་དེ་འདྲ་ཐུག་གི་མ་རེད། ང་ཚོ་ཚང་མ་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པའི་གི་ཐོག་ནས་རྡོག་རྩ་གཅིག་ཏུ་བསྒྲིལ་ནས། ཁོ་ཚོའི་གཏོར་བཤིག་འཇོག་གི་བཅའ་ཁྲིམས་རིན་པོ་ཆེ་འདི་བསྐྱར་གསོ་ཐུབ་ཡ་གཅིག་དང་དམངས་གཙོ་དེ་བསྐྱར་གསོ་ཐུབ་ཡ་གཅིག་དེ་ང་ཚོས་གི་ད་སེམས་གཏིང་ཉར་དགོས་ཡ་གི་གནད་དོན་གཅིག་རེད། ད་དེ་འདྲ་གི་དམངས་གཙོ་ཀ་བ་གསུམ་བཅའ་ལུགས་བཅའ་སྟངས་དང་། བཅའ་ཁྲིམས་རིན་པོ་ཆེ་རྩིས་མེད་བཏང་ལུགས་བཏང་སྟངས་དང་། རྒྱལ་བ་རིན་པོ་ཆེ་ནས་གུས་བཀུར་མ་བྱེད་བྱེད་ལུགས་བྱེད་སྟངས་དང་། མང་གཙོ་རྡོག་རོལ་བཏང་སྟངས་དང་རྩིས་མེད་བཏང་སྟངས་དང་། ཨོ་ད་དེ་སྐད་བྲིས་དེ་ངས་ག་ལ་གང་ཚང་ཅིག་བཤད་ཡོད་ནི་རྣམ་པ་ཚོ་གི་ཡང་ཅིག་ངས་བརྙན་ལྟ་ཡོད་ན་རྣམ་པ་ཚོ་གི་མཐོང་ཡོད་མདོག་ཁ་པོ་རེད། ད་ངས་བཤད་ཡང་དགོས་གི་མ་རེད་ལ། དེ་ཚོ་ཚང་མ་ང་ཚོ་དངོས་གནས་བྱས་མིག་མཐོང་ལག་ཟིན་གྱི་གནད་དོན་ཅིག་རེད། ང་ཚོ་ཚང་མས་མཐོང་བསྡད་ཡ་ཅིག་རེད། ད་མངོན་སུམ་གྱི་གྲུབ་ཚར། མངོན་སུམ་གྱི་གྲུབ་ཚར་ཚར་འཇོག་དེ་དངོས་གནས་བྱས་ན་འགྲེལ་བཤད་མི་དགོས་པ་ནང་རེད། ཡིན་ནའང་ད་ལྟ་ང་ཨུ་ཚུགས་བརྒྱབ་ནས་བཤད་འདོད་ཡ་ག་རེ་ཟེར་ན། ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་དེ་འདྲ་གི་དོ་སྣང་དང་མི་སྤྲད་དེ་འདྲ་གི་མི་རྣམ་པ་དང་ང་ལས་ཅིག་གནས་དྲག་གི་དེ་འདྲ་གི་མི་ཡོད་ས་རེད། དེ་ཚོ་སྤྲད་དེ་ཅིག་ཕན་གི་རེད་བསམ་གི་ཀུན་སློང་བཟང་པོ་ཅིག་ཐོག་འདུག་ཟེར་ནས་བཤད་འདོད་ཡོད། དེ་འདྲ་སོང་ཙང་ད་རེས་རྒྱ་གར་གྱི་དམངས་གཙོ་དུས་ཆེན་གྱི་ཉིན་མོ་འདི་ལ། ཨ་ནི་ང་རང་ཚོ་རྒྱ་གར་ནང་ལོགས་ཀྱི་སྡོད་མཁན་གྱི་བོད་རིགས་སྤུན་ཟླ་རྣམ་པ་ཚོ་ཨ་ནི་དམངས་གཙོ་ཟེར་གྱི་ཡོད་དོན་དེ་མཐོང་ཐུབ་པ་བྱེད་དགོས་རེད། དེ་མི་ཚད་ཀྱི་ཕྱི་རྒྱལ་ཁག་གི་རྒྱལ་ཁབ་དེ་ཚོ་སྡོད་མཁན་དེ་ཚོ་ཡིན་ན་དམངས་གཙོ་ཟེར་གྱི་ཡོད་དོན་མཐོང་བའི་ཐོག་ནས་ཨ་ནི་ང་ཚོ་བོད་རྒྱ་ཆེ་མི་མང་དང་ང་ཚོ་དམངས་གཙོ་བསྐྲུན་ཡག་གི་ད་ལྟ་ང་ཚོའི་སྟོབས་ཤུགས་མེད་འདི་བརྟེན་ནས་ཡིན་ནའང་ད་ལྟ་ང་ཚོའི་དམངས་གཙོའི་གི་ཐོག་ནས་སློབ་སྦྱོང་བྱས་ནས་ད་དུས་ཚོད་ཅན་ཚེ་དམངས་གཙོའི་གི་རྒྱལ་ཁབ་དེ་ཚོ་ནང་ལོགས་ན། སློབ་སྦྱོང་བྱས་ཀྱི་དེ་འདྲའི་གི་ད་ང་ནི་ལག་ལེན་གྱི་འགྲོ་ཚ། ང་རང་ཚོ་གི་བོད་མིའི་སྒྲིག་འཛུགས་དེ་ནི་དམངས་གཙོའི་ངོ་བོ་འགྱུར་ཐུབ་ཡ་ཅིག་དང་བཅའ་ཁྲིམས་གཙུག་ཏུ་བཀུར་ཡ་གི་དམངས་གཙོ་ཅན་ཅིག་འགྱུར་ཐུབ་ཡ་གི་ད་དེ་ཚོ་བསྐྱར་གསོ་བྱེད་ཐུབ་ཡ་གི་རྣམ་པ་ཚོ་གི་ཐུགས་ལ་བཞག་རོགས་གནང་། དེ་འདྲའི་གི་ད་དེ་ང་ཚོ་ག་རེ་ཟེར་ན། འགྲོ་བ་མི་དམངས་གཙོ་ཟེར་བ་དེ་འགྲོ་བ་མི་གཅིག་གི་ཐོབ་ཐང་གཅིག་ལ་ངོས་འཛིན་བྱེད་དགོས་རེད་མ་གཏོགས། དེ་ཕ་གི་ནང་ལོགས་ལྟ་གྲུབ་བཟོ་ལྟ་ན་ཡིན། རིག་གཞུང་བཟོ་ལྟ་ན་ཡིན། ནུབ་ཕྱོགས་པའི་རིག་གཞུང་རེད་ཟེར་ཡིན་ན་དེ་འདྲ་གི་བསམ་དེ། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་དགོངས་པ་བཞེས་ཀྱི་མི་འདུག་ལ། ང་རང་ཚོ་ལ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ལས་ང་རང་ཚོ་སྤྱི་ཚོགས་ནང་ལོགས་རྣམ་དཔྱོད་མཐོ་བ་ཅིག་དང་ཉམས་མྱོང་ཆེ་བ་ཅིག་དང་ཨ་ནི་ཐུགས་རྒྱུད་བཟང་བ་ཅིག་མི་གཞན་ཅིག་རྙེད་ཡ་ཡོད་མ་རེད། ཁོང་གི་དགོངས་པ་ག་འདྲ་བཞེས་ཡོད་འདུག་དེའི་ཐོག་ནས་ང་ཚོ་གོམ་པ་འཇོག་ཐབས་བྱེད་དགོས་རེད། དེའི་ཐོག་ནས་ང་ཚོ་འཆམ་འཆམ་ལྷོད་ཐབས་བྱེད་དགོས་རེད། ཉམས་ལེན་བྱེད་ཐབས་བྱེད་དགོས་རེད། དེ་ངས་ད་རིང་འདིའི་ཐོག་ནས་བཅར་ནས་ཨོ་འདུག་སེ་བཤད་ངེས་གྲོགས་སུ་དེ་འདྲ་སོང་ཙང་རྒྱ་གར་གྱི་དམངས་གཙོ་དུས་ཆེན་ལ་ལྟོས་ནས་ནི་ང་རང་ཚོ་ལ་དྲན་སྐུལ་ག་རེ་བྱེད་དགོས་བ། བསམ་བློ་ག་རེ་གཏོང་དགོས་བ། ཨོ་དེའི་ཐོག་ནས་ནི་རྣམ་པ་ཚོ་ཚིག་གཅིག་གཉིས་ཙམ་བཤད་ངེས་གྲོགས་སུ་བཤད་པ་ཡིན། རྣམ་པ་ཚོ་ཡང་ཐུགས་ལ་ཨོ་ད་ཅི་ག་ལོག་གི་ཅིག་ངས་བོད་པོ་ན་མ་བྱུང་ན། རྣམ་པ་ཚོ་གི་བསམ་བློ་ཡག་པོ་ཅིག་བཏང་། ངའི་སྐད་ཆ་འདི་བདེན་པ་འདུག་དང་མི་འདུག་ དེ་ཁྱོད་བཤད་འདུག་ཟེར། ནང་སང་འདི་འདྲས་བྱས་ཅང་མ་བྱས། དེ་འདྲས་རྐྱང་རྐྱང་བྱས་ཡ་ཡིན་ན་ནི་ང་ཚོ་མགོ་རྐྱང་རྐྱང་ལུས་རེད། འོ་ད་དེ་ཅིག་ཞུ་འདོད་བྱུང་། དེ་འདྲ་སོང་ཙང་ཨ་ནི་ཅི་ད། ད་ང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་དམངས་གཙོ་ནང་ལོགས་ནས་དམངས་གཙོ་བཙན་འཛུལ་བྱས། དམངས་གཙོའི་ཀ་བ་བཅག་མཁན་དང་ཀ་བ་གཏོར་མཁན་དང་རྩ་ཚིག་རྩིས་མེད་བཏང་མཁན་དང་རྒྱལ་བ་རིན་པོ་ཆེར་གུས་བཀུར་མ་བྱེད་མཁན་ནི་དང་མི་མང་ལ་རྡོག་རོལ་བཏང་མཁན་རྣམ་པ་ཚོ་ཡིན་ན་ཡང་། རྒྱ་གར་གྱི་དམངས་གཙོ་དུས་ཆེན་དེ་ཕར་ཅིག་ལྟ་ནས་ངོ་ན་ཅིག་ཚ་གི་འདུག་ངོ་ན་ཚ་གི་འདུག་ཡིན་ན་རྣམ་པ་ཚོ་ངོ་ཚ་གི་མེད་པ་དེ་ངས་ཡིད་ཆེས་བྱས་ཡོད། ག་རེ་ཟེར་ན་རྣམ་པ་ཚོ་ཕན་ཆད་ངོ་ཚ་ས་དེ་སྤངས་ཚར་བ་ཡིན་ཚར་རེད་བསམ་ངས་དེ་འདྲ་དྲན་ཡོད། འོ་ད་དེ་འདྲ་ཅིག་ཡིན། རྣམ་པ་ཚང་མ་ནོ། ཨ་ནི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་མཚམས་འདི་ནས་བཞག་ཡིན།